ཨོ་ལགས་སོ། རིན་ཆེན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ད་དེ་རིང་རིན་ཆེན་ལགས་ང་གཉིས་མཉམ་དུ་ཨ་ནི་མི་རྟག་པ་སྐོར་ལ་འདུག་བྱས་ནས་གྲོས་བསྡུར་བྱས་རེད་བ། ལགས། འོ་དེ་བྱེད་དུས་ད་མི་རྟག་པའི་སྐོར་ལ་གྲོས་བསྡུར་བྱེད་པ་ལ་ཨ་ནི་དང་པོ་ང་གཉིས་ཀྱི་རྩ་ཚིག་འདྲ་བོ་དང་འགྲེལ་བ་ཅིག་གཞི་ལ་བཞག་ནས་ཨ་ནི་དང་པོ་ཅིག་ལྟ། དེ་ནས་དེའི་རྗེས་ལ་ཨ་ནི་ང་གཉིས་ཡང་དེའི་སྒང་ལ་དྲི་བ་དྲིས་ལན་དང་དེ་འདྲ་བྱས་པས་ན། ལགས་སོ། ད་ལྟ་རེད་བ། ལགས་ལགས། ལགས་སོ། ཨ་ནི་རིན་ཆེན་ལགས་ཀྱིས་རྩ་ཚིག་ཅིག་བཏོན་དང་བ། ལགས་སོ་ལགས་སོ། རྩ་ཚིག་འདི་ད་ལྟ་རྒྱལ་སྲས་ཐོགས་མེད་བཟང་པོས་ཀྱིས་མཛད་པའི་ད་ལྟ་རྒྱལ་སྲས་ལག་ལེན་སོ་བདུན་མའི་ཡིག་ཆ་འདི་ནང་ལོགས་ལ་ཡ་འདི་འདྲ་ཞུས་འདུག་ར། རྩ་བ་འདི་མར་ཞུས་པ་ཡིན་ན། ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ། འབད་པས་བསྒྲུབས་པའི་ནོར་འཛོལ་ཤུལ་དུ་ལུས། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོ་བོར། ཚེ་འདི་བློས་བཏང་རྒྱལ་སྲས་ལག་ལེན་ཡིན། ཨོ། ཨ་ནི་རྩ་ཚིག་དེ་ད་རེད་བ། ལགས། ད་དེ་རིན་ཆེན་ལགས་ཀྱིས་ཨ་ནི་ཏོག་ཙམ་འགྲེལ་བ་ཅིག་རྒྱག་གི་ཡིན་པས་གང་འདྲ་ཅིག་ལགས། རྒན་ལགས་ངས་འགྲེལ་བ་མདོར་བསྡུས་ཤིག་རྒྱག་ར་རྒན་ལགས། ལགས་རེད། ད་ཡུན་རིང་ལབ་ན་ང་ཚོ་ཡུན་རིང་པོ་ལབ་དགོས་ར། རེད་རེད་རེད། ཡུན་རིང་པོ་འགྲོགས་པའི། འགྲོགས་པའི་ལབ་དུས་ཙམ་པ་ལ་སོ་སོ་གི་ག་ལབ་དགོས་རེད། འཛོམས་བསྡད་པ། དཔེར་ན་ཁྱེད་རང་གི་གཉེན་འབྲེལ། ཉེ་འབྲེལ་འདི་ཚོ་ཡོད་པ། གྲོགས་པོ། ཕ་མ། སྤུན་མཆེད་འདི་ཚོ་ཡོད་ར། ད་ཡུན་རིང་འགྲོགས་པའི་མཛའ་བཤེས་སོ་སོར་བྲལ་ལབ་ན། ཕ་མ་སྤུན་མཆེད་གྲོགས་པོ་གྲོགས་མོ་འདི་ཚོ་མཉམ་དུ་ཡང་ཉི་མ་གཅིག་ང་ཚོ་ཁ་བྲལ་འགྲོ་གི་རེད། ར། ཨ་ནི་རེད་རེད། འབད་པས་བསྒྲུབས་པའི་ནོར་འཛོལ་ཤུལ་དུ་ལུས་ལབ་ན་ག་ལབ་ཡོད་ལབ་ན། འབད་པས་བསྒྲུབས་པའི་ལབ་ན་སོ་སོ་གིས་འབད་བརྩོན་བྱས་པའི། ད་ད་ལྟ་བར་དུ་ཁྱེད་རང་གིས་བསགས་བཞག་པའི་རྒྱུ་ནོར་ལོངས་སྤྱོད་འདི་ཚོ་ཡོད་ར་རྒན་ལགས། རེད། དེ་ཚོ་ཅིག་གལ་སྲིད་ཤི་བ་ཡིན་ན། དེ་ཚོ་ཁྱེར་ཡོད་མ་རེད། གལ་སྲིད་ད་ག་རང་ལ་ལྷག་གི་རེད། ལུས་དེ་གཅིག་པུ་ལྷག་གི་རེད། རྒྱུ་ནོར་ལོངས་སྤྱོད་དེ་ཚོ་ལྷག་གི་རེད། དེ་ཚོ་ཁྱེར་ནས་འགྲོ་ཡ་ཡོད་མ་རེད། ར་རྒན་ལགས། ཨ་ནི། རེད་རེད། ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོ་བོར། ད་ལྟ་ང་ཚོ་གཟུགས་པོ་ཞིག་ཡོད་ར། དེ་དཔེ་ག་རེ་ལ་བཞག་ཡོད་ན་མགྲོན་ཁང་ལ་བཞག་ཡོད་ར། ཨ་ནི་རྣམ་ཤེས་དེ། དཔེ་དེ་མགྲོན་པོ་ལ་བཞག་ཡོད་རེད། ག་རེ་ཟེར་ན། ང་ཚོ་མགྲོན་ཁང་ནང་ལ་ཧ་ལས་ན་མཚན་གཅིག་མཚན་གཉིས་དེ་འདྲ་བསྡད་ཀྱི་རེད་བ་རྒན་ལགས། རེད་རེད། ཉི་མ་གཅིག་དང་གཅིག་ང་ཚོ་སོ་སོ་གི་ཁང་པ་མ་རེད་བ། བྱས་ཙང་དེ་ནང་བཞིན་ད་གལ་སྲིད་ང་ཚོ་ཤི་བ་ཡིན་ན། ང་ཚོ་གི་ལུས་དེ་ད་ག་རང་བསྡད་རེད། རྣམ་ཤེས་དེ། རྣམ་ཤེས་གཅིག་པུ་མ་གཏོགས་ལུས་དེ་ང་ཚོ་ཁྱེར་ཡ་ཡོད་མ་རེད། བྱས་ཙང་། ཚེ་འདི་ད་ཚེ་རྗེས་མ་གི་ཆེད་དུ། ཚེ་རྗེས་མ་གི་ཆེད་དུ་ཆོས་སྒྲུབ་དགོས་རེད། བྱས་ཙང་ད་ལྟ་ནི་ཁྱེད་རང་གིས་ཆོས་ལ་བསམ་བློ་བཏང་བ་དང་ནི། ཆོས་ལ་ཡ་སོ་སོ་གིས་སྒོམ་པ་དང་། ཐོས་བསམ་སྒོམ་ཡོད་ར་རྒན་ལགས། རེད་རེད་རེད། མི་གཞན་པ་ལ་ཕན་ཐོགས་ཡ་དང་། ཨ་ནི་མི་གཞན་པ་ལ་གནོད་པ་མ་སྐྱེལ་ནས། ག་ལབ་དགོས་རེད། རོགས་པ་བྱེད་ཡ་དང་། དེ་ཚོ་ད་ལྟ་ནི་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། ད་ལྟ་འདི་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་འདི་རེད་ལབ་ཀྱི་ཡོད་རེད་རྒན་ལགས། རེད་རེད། ད་ག་རང་ད་ག་རང་རེད། རང་། ལགས་སོ་ལགས་སོ་ལགས་སོ། ད་ད་ལྟ་རིན་ཆེན་གྱིས་འགྲེལ་བཤད་དེ་དཔེ་མ་སྲིད་ཡག་པོ་གནང་སོང་ར། རྩ་བའི་ད་ག་རང་རེད་ཤག་དེ་བྱེད་དུས་ད་དེའི་ནང་ལོགས་ནས་ད་ལྟ་ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོ་བོར་ལབ་ཡ་ཅིག་ཡོད་ར། ལགས། དེ་ལབ་དུས་དཔེར་ན་ད་ང་ཚོ་འདིའི་ནང་ལོགས་ནས་གཙོ་བོ་ག་རེ་སྟོན་གྱི་ཡོད་རེད་ལབ་དུས་མི་རྟག་པ་སྟོན་གྱི་ཡོད་རེད་ལབ་ར། མི་རྟག་པ་སྟོན་གྱི་ཡོད་རེད། ཨ་ནི་མི་རྟག་པ་སྟོན་པ་གང་ཞིག་ལ། ཨ་ནི་མི་རྟག་པ་ལབ་ཡ་དེ་ང་ཚོ་གི་ག་སོང་ར། ཨ་ནི་རྩ་བའི་མི་རྟག་པ་ལབ་ཡ་དེ་ཁོ་རྒྱུ་དང་རྐྱེན་ལ་བརྟེན་ནས། ཨ་ནི་དུས་སྐད་ཅིག་ཙམ་ཡང་ཨ་ནི་འགྱུར་བ་མི་འགྲོ་ནས་མི་བསྡད་པ། ཨ་ནི་དུས་ཚོད་ཐུང་ཐུང་གཅིག་གི་ནང་ལོགས་ཡིན་པས་ན་རྒྱུ་དང་རྐྱེན་ལ་བརྟེན་ནས་དུས་སུ་འགྱུར་བ་འགྲོ་བསྡད་ཡ་དེ་འདྲའི་གཅིག་གི་རང་བཞིན་བ་ངོ་བོ་དེ་འདྲ་གཅིག་ལ། ཨ་ནི་མི་རྟག་པ་ལབ་དགོས་རེད་བ་ནམ་རྒྱུན། ལགས། འོ་དེ་བྱེད་དུས། ད་རྒྱལ་སྲས་ལག་ལེན་སོ་བདུན་མའི་ནང་ལ་མི་རྟག་པ་རྒྱུད་ལ་བརྟེན་པ་ལབ་རེད་བ། དེ་ལབ་དུས་རྩ་བའི་མི་རྟག་པ་གོ་དོན་དེ་ཅིག་ཧ་གོ་དགོས་པ་བྱེད། ཨ་ནི་དེ་མཉམ་དུ་མི་རྟག་པ་རྒྱུད་ལ་བརྟེན་པ་ལབ་དུས་རྒྱུད་ལ་ལབ་ན་ང་ཚོ་སོ་སོ་རང་རྒྱུད་ལ་ཡང་ན་ཤེས་རྒྱུད་ལ་རེད་བ། ཡང་ན་བསམ་བློའི་ནང་ལོགས་ལ་རེད་པ། འོ་དེ་འདྲ་ཅིག་ལ་བརྟེན་པ་ལབ་ཡོང་དུས། ད་ཁྱེད་རང་གི་རྩ་ཚིག་དེ་གི་འགྲེལ་བཤད་དེ་འདུག་བྱས་ཡོང་དུས། རྒྱུ་ལ་བརྟེན་པ་ལབ་ཡོང་དུས་ད་གོ་བ་ག་རེ་འདྲ་ཅིག་རག་གི་འདུག་རྒྱུ་ལ་བརྟེན་པ། ལའོ་ཁྱེད་ན། མི་རྟག་པ་ཅིག་ག་རེ་ཟེར་དགོས་རེད་ད། ང་ཚོ་ག་དུས་ཡིན་ན། སློབ་སྦྱོང་བྱས་པ་ཡིན་ན་རེད། ལས་ཀ་བྱས་པ་ཡིན་ན་རེད། ཉི་མ་གཅིག་གི་མི་ཚེའི་ནང་ལོགས་ལ། མི་རྟག་པ་ལབ་ཡས་དེ་རྒྱུ་ལ་བརྟེན་པ་ལབ་དུས་མི་རྟག་པ་སྒོམ་པ། མི་རྟག་པ་བསམ་པ་རེད་པ། ཨ་ནི་ག་དུས་ཡིན་ན་ང་ཅིག་རྒྱུན་རིང་པོ་ཞེ་པོ་ཅིག་བསྡད་ཡག་གི་འཆར་གཞི་འདྲ་པོ་དང་ཅིག་རྟག་པའི་གི་ངོ་བོ་འདྲ་པོ་ཅིག་འགྱུར་བ་འགྲོ་ཡ་མེད་པ་དེ་འདྲའི་བསམ་བློ་གཏོང་ཡ་ཡོད་མ་རེད། ག་དུས་ཡིན་ན་རེད་པ། རྒྱུ་ལ་བརྟེན་པ་ལབ་དུས། ཨ་ནི་མི་རྟག་པ་གི་གནས་ལུགས་དང་ངོ་བོ་དེ་ག་དུས་ཡིན་ན་སེམས་པའི་ནང་ལོགས་ལ་དྲན་ཐུབ་ཡ་དང་། བསམ་ཐུབ་ཡ་དེ་འདྲའི་ཅིག་ལ་ད་རྒྱུ་ལ་བརྟེན་པ་ལབ་ཡ་དེ་དེ་འདྲ་ཅིག་གོ་དགོས་རེད་པ། ནའོ། ད་དེ་བྱེད་དུས། ད་ལྟ་འདི་ནང་ལོགས་ལ་དཔེ་གཅིག་ག་རེ་འདུག་ལབ་ན། ལུས་ཀྱི་མགྲོན་ཁང་ལབ་ཡོང་དུས། ད་ང་ཚོ་མི་ལ་དཔེ་བརྒྱབ་ནས་བཤད་པ་ཡིན་པས་ན། ཡང་ཅིག་མི་རྟག་པ་སྐོར་དེ་འཆི་བ་མི་རྟག་པ་ལབ་ཡ་ཅིག་རེད་པ། ཡང་དེ་འདྲའི་ཡང་གཞུང་ལུགས་ནང་ཐ་སྙད་ཅིག་ཡོད་རེད་པ། འཆི་བ་མི་རྟག་པ་ལབ་ཡ། ནའོ། འོ་དེ་འཆི་བ་མི་རྟག་པ་ལབ་དུས་གཙོ་བོ། ད་ལྟ་འདི་ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོས་བོས་ལབ་དུས། མི་རྟག་པ་གི་སྤྱི་ཡོངས་ཀྱི་མི་རྟག་པ་གི་ཅིག་དཔེ་འདྲ་བོ་ཅིག་ལ། འཆི་བ་མི་རྟག་པ་གང་ཤེས་མེད་འགྲོ་བསམ་བསམ་འདྲ་འདུག་པ། ང་ཚོ་ཕྱི་ལོགས་ཀྱི་ཤིང་སྡོང་དང་། ཅ་ལག་དང་དེ་འདྲའི་མི་རྟག་པ་སྐོར་དེ་གཙོ་བོ་བསྟན་མེད་པ་ཅིག་ད་ལྟ་གཙོ་བོ་དེ་ང་ཚོ་ཚེ་འདི་ལུས་དང་རྒྱལ་སྲིད་ལ་ལེན་ཡས་ལབ་དུས་མི་གཅིག་གི་མི་ཚེ་དེ་འཆི་བ་མི་རྟག་པ་ཟེར་ཡ་དེ་གཙོ་བོ་དཔེ་བཞག་ནས། ཨ་ནི་དེ་རྒྱུ་ལ་བརྟེན་པ་ལབ་དུས་ག་དུས་ཡིན་ན་དེ་བསམ་བློ་གཏོང་བ་དེ་འདྲའི་ཅིག་དཔེ་བཞག་ཡོད་ས་རེད་བསམ་ས་རེད་འདུག་པ། ད་དེ་བྱེད་དུས་ཨ་ནི་དང་པོ་ཨ་ནི་རིན་ཆེན་ལགས་ཀྱི་འགྲེལ་བ་དེ་ག་འདྲ་ཡིན་མིན་དེ་སྒང་ནས་ཡང་ཅིག་ལྟ་བ་ཡིན་ན་ང་ནི་ཨོ་གསལ་པོ་ཆགས་མེད་འགྲོ་བསམ་གྱི་འདུག་ལགས་སོ། ལགས་སོ། ད་ལྟ་འདི་འགྲེལ་བ་འདི་ཡ་མ་ཞུས་པ་ཡིན་ན། དོན་ནི། ཕ་མ་སྤུན་མཆེད་ཉེ་འབྲེལ་སོགས་ཡུན་རིང་པོར་འགྲོགས་པའི་མཛའ་བཤེས་རྣམས་དང་སོ་སོར་བྲལ་བ་དང་། རྫུན་དང་གཡོ་ཁྲམ་སོགས་ཐབས་ཤེས་གང་དྲག་གིས་ཡུན་རིང་ཤ་ཐང་འབད་པས་བསྒྲུབས་པའི་ནོར་མཛོད་ལོངས་སྤྱོད་ཁང་ཁྱིམ་དང་བཅས་པ་ཤུལ་དུ་བཞག་ནས་འགྲོ་དགོས་པ་མ་ཟད། ཐ་ན་རང་དང་ལྷན་ཅིག་སྐྱེས་པའི་ལུས་ཀྱི་མགྲོན་ཁང་འདི་ཡང་རྣམ་ཤེས་ཀྱི་མགྲོན་པོ་བོར་བ་སྟེ། མདོར་ན་འཆི་བས་མཚན་སྙན་དང་ལོངས་སྤྱོད་ལ་སོགས་གང་གིས་ཀྱང་མི་ཕན་པས། སྙིང་པོ་མེད་པར་ཤེས་ཏེ་ཚེ་འདི་བློས་གཏོང་བ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་འདི་རེད། འདི་རྗེས་སུ། ལགས་སོ། ད་ག་རང་ཞིག་ད་ག་རང་ཞིག་ར། ད་འདི་ནང་ལོགས་ནས་ད་གཙོ་བོ་དྲི་བ་འདྲ་བོ་དེ་ག་རེ་སླེབས་འདུག་ད་སློབ་ཕྲུག་གི་ངོས་ནས་རེད་པ། ནམ་རྒྱུན་ཨ་ནི་དྲི་བ་འདྲ་བོ་དེ་ག་འདྲ་འདྲ་ཞིག་སླེབས་འདུག་ད་དཔེ་འདི་ལ་བསམ་བློ་བཏང་པ་ཡིན་ན། ཨ་ནི་མི་རྟག་པ་ལབ་དུས་ང་ཚོ་མི་གི་ཚེ་མི་རྟག་པ་རང་དབང་དུ་བྱས་ནས་ད་གསུངས་ཡོད་འདུག་པ། དེ་བྱེད་དུས་ད་ང་ཚོ་གཞུང་གི་ནང་ལོགས་ལ་མི་རྟག་པ་ལབ་དུས་ཚེ་མི་རྟག་པ་གཅིག་པོ་མ་རེད་པ། ང་ཚོ་མ་ཤི་བའི་གནས་སྐབས་ཉི་མ་རེ་རེ་གི་ནང་ལོགས་ལ་ཡིན་པས་ན། ང་ཚོ་ལུས་དང་སེམས་གང་ལྟར་མི་རྟག་པ་གི་རང་བཞིན་གྱི་ཆགས་བསྡད་ཡོད་དུས། དེའི་སྒང་ལ་བསམ་བློ་གཏོང་ན། དཔེར་ན་ཉི་མ་གཅིག་གི་སོ་སོ་གི་ད་གཟུགས་པོ་དང་སེམས་པ་དང་དེ་ཚོ་ལ་མི་རྟག་པའི་ངོ་བོ་དེ་ག་འདྲ་འདྲ་ཅིག་བཞག་དགོས་ས་རེད་རྗེས་ལ་བསམ་ན། དཔེར་ན། ད་མི་རྟག་པ་སྤྱི་ཡོངས་སྐོར་བསམ་བློ་གཏོང་ནས་དེ་ཚོ་རྒྱག་ན་འགྲིག་གི་རེད་པ། ལའོ་ལའོ། སྤྱིར་བཏང་གི་མི་རྟག་པ་ལབ་ན་ང་ཚོ་སྐད་ཅིག་ལ་འགྱུར་བ་འགྲོ་བ་དེ་ལ་ཡོད་ར་གི་ལ། ཨོ་ད་ག་རང་། སྐད་ཅིག་ལ་འགྱུར་བ་འགྲོ་དུས་སྐབས་ལ། མི་ཚེ་འདི་འཆི་བ་འདི་ལ། ད་མ་ཤི་བའི་ད་ལྟ་གནས་སྐབས། ད་ལྟ་ང་གཉིས་སྐད་ཆ་བཤད་བསྡད་ཀྱི་ཡོད་རེད་པ། ལའོ་ད་ལྟ་ང་གཉིས་སྐད་ཆ་བཤད་བསྡད་པའི་གནས་སྐབས་ཡིན་པས་ན་ང་གཉིས་ཀ་མི་རྟག་པ་ཆགས་བསྡད་ཀྱི་ཡོད་རེད་པ། རེད། ལའོ། མི་རྟག་པ་ཆགས་བསྡད་ཀྱི་ཡོད་དུས། ད་ལྟའི་གནས་སྐབས་སུ་ད་ང་གཉིས་ཀ་ཅིག་ ཤི་ཡ་འདྲ་བོ་དང་སྲོག་གི་དབང་པོ་འགག་ཡ་འདྲ་བོ་དང་དེ་འདྲ་ཆགས་ཀྱི་ཡོད་མ་རེད་དེ། ཡིན་ནའང་ང་གཉིས་སྒང་ལ་མི་རྟག་པ་ཅིག་ཡོད་རེད་བ། ལགས་ལགས། མི་རྟག་པ་ངོ་བོ་ཅིག་ཆགས་དུས་ད་དེ་ག་འདྲ་རེད་བསམ་བློ་གཏོང་ན། ང་གཉིས་སྐད་ཆ་བཤད་བསྡད་པའི་སྐབས་སུ་སྐད་ཆ་རེ་རེ་ནས་རེ་རེ་ནས་ཏོག་ཙམ་ནས་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད་ལབ་དགོས་རེད་བ། རེད། དེ་འདྲ་ཅིག་བསམ་བློ་གཏོང་དགོས་རེད་བ། ལགས་ལགས། ད་དེ་ཡིན་དུས་རིན་ཆེན་ལགས་འདི་འདྲའི་ཅིག་ཡོད་ས་རེད། མི་རྟག་པ་ལ་དུ་རེད་བ། མི་རྟག་པ་ལ་ཕྲ་རགས་གཉིས་ཕྱེ་ཡོད་ས་རེད། ཕྲ་མོ་དང་རགས་པ་ཟེར་བ། ཕྲ་མོ་དང་རགས་པ་ཟེར། རགས་པ་ལབ་དུས་སྤྱིར་བཏང་གི་ནང་ཆོས་གཞུང་ལུགས་ཀྱི་ནང་ལོགས་དེ་རགས་པ་ལབ་དུས། གཅིག་བསམ་བློ་དང་རྒྱུ་མཚན་མང་པོ་ལ་ལྟོས་མ་དགོས་པར་ལམ་སང་ཧ་གོ་ཐུབ་ཡག་གི་ཅིག་རེད་བ། འོ་དེ་ཚོ་དྲང་བདེན་བྱེད་སྟངས་རགས་པ་ཟེར་བ་རེད་བ། ཕྲ་མོ་ཟེར་དུས་ལུང་དང་རིགས་པ་དེ་འདྲའི་ལ་བརྟེན་མ་བསྡད་ན། ང་ཚོ་མིག་གིས་མཐོང་ཡ་དང་ཨ་མཆོག་གིས་གོ་ཡ་དང་དེ་འདྲ་དངོས་སུ་མེད་དེ་ཡིན་གྱི་རེད་ཅིག་རེད་བ། རྒྱུ་མཚན་དང་རིགས་པ་ལ་ལྟོས་ནས་ཧ་གོ་དགོས་ཡ་དེ་འདྲའི་གི་རོ་དེ་ལ་ཕྲ་མོ་ལབ་ཀྱི་རེད་བ། འདི་བྱེད་དུས་ང་ཚོའི་གང་མི་ཚེ་གི་སྒང་ལ་མི་རྟག་པ་རགས་པ་ཅིག་ཡིན་པས་ན། ཨ་ནི་ང་ཚོ་དཔེར་ན་ཁྱེད་རང་སྤུ་གུ་ཆུང་ཆུང་ལོ་1་ཡིན་པའི་སྐབས་སུ་རིན་ཆེན་ཡིན་པས་ན། ལགས། ཨ་ནི་གཟུགས་པོ་རེད། མགོ་རེད། གདོང་པ་རེད། ལག་པ་རེད། དེ་ཚོ་ཆེ་ཆུང་ག་ཚོད་ཡོད་པ། ད་ད་ལྟ་ཁྱེད་རང་ལོ་20་རྩ་ཁ་ཤས་ཡིན་པས་ན་ད་ལྟ་ཆེ་ཆུང་ག་ཚོད་ཅིག་འགྲོ་བཞིན། དེ་གི་བར་གྱི་འགྱུར་བ་ཅིག་ཡོད་རེད་བ། ལགས། ད་ཉི་མ་ཉི་མ་ཆུང་ཆུང་མ་གཏོགས། ད་དེ་སྐོར་ས་འདི་གང་ཙམ་ཆེན་པོ་ཆགས་ཡོད་ན། ལགས། ད་ཉི་མ་ཆུང་ཆུང་དེ་དང་ད་ལྟ་ལག་པ་གཉིས་པོ་དེ་ཆེ་ཆུང་ཡོད་པ་དེ་ཁྱོད་རང་གི་བརྒྱ་ཆ་100་ནས་100་མིག་གིས་མཐོང་ཐུབ་ཡ་ཅིག་རེད་བ། རེད། ད་དེ་མཐོང་ཐུབ་པ་ཙམ་དུ་མ་ཟད་པའི་གི་ཨ་ནི་ཆུང་ཆུང་དེ་ཆེན་པོ་ལ་ཡང་འགྱུར་བ་དེ་ཁྱོད་རང་གིས་ཧ་གོ་ཐུབ་རེད་བ། འོ་དེ་ཚོ་དྲངས་ཏེ་མི་རྟག་པ་རགས་པ་བྱེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ང་ཚོ་ལོ་30 40 50་རེ་ཡོང་དུས་ཨ་ནི་གཟུགས་པོའི་དཔྲལ་ཀོག་ལ་གཉེར་མ་ཐོན་ཡ། ཨ་ནི་མར་སོ་དེ་ཚོ་རྒན་གོག་ཆགས་འགྲོ་དུས་སོ་བུད་ཡ། ཨ་ནི་སྐྲ་དཀར་པོ་ཆགས་ཡ། དེ་ནས་གཟུགས་པོ་དེ་ཚོ་མར་སྒུར་སྒུར་ཆགས་ཡ། རྒན་གོག་གི་རྟགས་འདྲ་བོ་མང་པོ་ཐོན་ཡོང་གི་འདུག་བ། འོ་དེ་ཚོ་དྲངས་ཏེ་ཡིན་ན་ང་རང་ཚོ་གི་ཨ་ནི་མི་གཅིག་གི་མི་ཚེའི་ནང་ལ་བསམ་བློ་གཏོང་བ་ཡིན་ན་མི་རྟག་པ་རགས་པ་ལབ་ཀྱི་རེད་བ། མི་རྟག་པ་རགས་པ། དཔེ་ལས་སླ་བོ་བྱས་ནས་ཧ་གོ་ཐུབ་ཡ། འགྱུར་བ་འགྲོ་གི་བ་ལབ་རེད་བ། ད་མི་རྟག་པ་ལབ་དུས་གཙོ་བོ་སྐད་ཅིག་ལ་འགྱུར་བ་འགྲོ་བསྡད་ཡ་དེ་གང་བསམ་བློ་གཏོང་དགོས་རེད་བ། དེ་བྱེད་དུས་དེ་ཚོ་དྲངས་ཏེ་མི་རྟག་པ་རགས་པ་དཔེ་འགྱུར་བ་འགྲོ་ཡ་དེ་ལས་སླ་བོ་ཧ་གོ་ཐུབ་ངེས། ད་མི་རྟག་པ་ཕྲ་མོ་ལབ་དུས། ད་ད་ལྟ་ང་གཉིས་སྐད་ཆ་བཤད་བསྡད་པའི་སྐབས་སུ་སྐར་མ་1་གི་ནང་ལོགས་ལ། རིན་ཆེན་འགྱུར་བ་ག་རེ་འགྲོ་ཡོད་རེད། ཚེ་དཔག་འགྱུར་བ་ག་རེ་འགྲོ་ཡོད་རེད། ག་འདྲ་འགྲོ་ཡོད་རེད། ག་ཚོད་འགྲོ་ཡོད་རེད་ལབ་ཡ་ཅིག་ཡོད་རེད་བ། ད་དེ་དངོས་གནས་ཁོ་གཞུང་ལུགས་དང་རྒྱུ་མཚན་རིགས་པ་དེ་འདྲ་ལ་ལྟོས་མ་ཐུབ་པའི་མ་ལྟོས་པ་ཡིན་པས་ན་ང་ཚོ་གི་ཅིག་ལམ་སང་ཨའོ། རིན་ཆེན་འགྱུར་བ་འདི་ག་ཙམ་འགྲོ་འདུག་བ། ཚེ་དཔག་འགྱུར་བ་འདི་ག་ཙམ་འགྲོ་འདུག་འདི་འདྲའི་འགྲོ་འདུག་བ། འོ་འདི་འདྲའི་ལབ་ཡ་དེ་ང་ཚོ་གི་ལས་སླ་བོ་ཧ་གོ་ཐུབ་ཡ་དེ་འདྲ་གནས་སྟངས་ཆགས་ཡོད་མ་རེད་བ། འོ་དེ་ཡིན་པས་ན་ནམ་རྒྱུན་མི་རྟག་པ་ཕྲ་མོ་ལབ་ཡ་དེ་འོ་དེ་འདྲའི་གོ་གི་རེད་བ། ལགས། དཔེ་འགྱུར་བ་ཤུགས་ཚ་པོ་འགྲོ་བསྡད་ཅིག་རེད་བ། འགྱུར་བ་ཤུགས་ཚ་པོ་འགྲོ་བསྡད་ཅིག་ལགས་སོ། འོ་དེ་འདྲ་ལ་ནི་མི་རྟག་པ་ཕྲ་མོ་ལ། ད་དེའི་ནང་ལོགས་ནས་ཡང་སྐད་ཅིག་མ་ལབ་དུས་མི་དེ་ཚོ་གིས། སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་བསྡད་ཀྱི་འདུག་བ། ད་སྐད་ཅིག་མ་ལབ་ན་ག་རེ་ལབ་རེད་ཟེར་ནས་ཡང་དྲི་བ་ཅིག་སླེབས་ཡོང་གི་རེད་བ། ལགས་ལགས། འོ་དེ་ལབ་དུས་སྐད་ཅིག་མ་ལབ་དུས་སྤྱིར་བཏང་དེ་འདྲ་འདྲ་བོ་ཅིག་རེད། ནང་ཆོས་གཞུང་དེ་འདྲའི་ནང་ལོགས་ལ་ག་རེ་ལབ་ན། སྐྱེས་བུ་ནུས་ལྡན་ལབ་ན་ཕོ་གསར་ལོ་ཉུང་ཉུང་ན་ཚ་མེད་མཁན་གཟུགས་པོ་སྟོབས་དང་ལྡན་པ་གཅིག་དགོས་ཟེར་བ། ཨ་ནི་ང་ཚོ་འདི་འདྲ་འདྲ་བོ་ཅིག་བྱེད་ཀྱི་འདུག་བ། རིན་ཆེན་འདི་འདྲ་ཡིན་ན། ཨ་ལེ་ལེ་ལེ། ལབ་ཡས་དུ། རེད་རེད་རེད། མི་ཁ་ཤས་འདི་འདྲ་ཅིག་ཁྲག་བཀག་ཅིག་ལབ་ཡས་འདུག་བ། འོ་དེ་འདྲ་བྱེད་དུས་ཨ་ནི་ཕོ་གསར་ལོ་ཉུང་ཉུང་གཟུགས་པོ་ན་ཚ་མེད་མཁན་ཅིག་འདི་འདྲ་ཅིག་བྱེད་ཡ་དུས་ཚོད་ཅིག་ཡོད་རེད་བ། ཁོ་ད་མགྱོགས་པོ་བྱེད་ཐུབ་རེད་བ། ཡ་ན་ཚ་མེད་བདེ་བོ་ཡིན་ན། དེ་འདྲ་གཅིག་བྱེད་ཡ་གི་དུས་ཚོད་དེ་ལ། དུས་ཚོད་ཁོ་རང་ལ་ཆ་65་ཕྱེ་ནས། བ། ཆ་65་ཕྱེ། ཆ་65་ནང་ལོགས་ནས་ཆ་གཅིག་དེ་ལ། སྐད་ཅིག་མ་ལབ་ཀྱི་ནམ་རྒྱུན་རེད་བ། དེ་ལྟར་དུས་ཚོད་ཐུང་ཐུང་གི་སྐད་ཅིག་མ་ལབ་ཀྱི་རེད། དཔེར་ན། ཕྲ་མོ། སྐད་ཅིག་མ་ཕྲ་མོ། ནའོ། འོ་དེ་འདྲ་བྱེད་དུས་ད་ང་ཚོ་ནང་པའི་གཞུང་ནང་ལོགས་ལ་དེ་འདྲ་ཤུགས་ཚ་པོ་བརྩི་ཡ་ཡོད་རེད། དེའི་ནང་ལོགས་དུས་ཚོད་དེ་ཆ་ཆེ་གཏོང་དང་ཅིག་ཡོད་རེད་བ། དེ་གི་ཨ་ནི་མི་གི་གཟུགས་པོ་གི་ཁམས་དང་སྟོབས་དང་ནུས་པ་དང་དེ་འདྲ་ལ་བརྟེན་ནས་ཨ་ནི་དེ་གི་དུས་ཚོད་དེ་འདྲ་ཅིག་གི་ནང་ལ་ག་ཚོད་བྱེད་ཐུབ་ཀྱི་ཡོད་མེད་དེ་ལ་ཆ་ཕྱེ་ནས་ཆ་65ཞེས་པའི་ཆ་གཅིག་ལ་སྐད་ཅིག་མ་ལབ་ཀྱི་རེད། དེ་འདྲ་ལབ་ནས། སྐད་ཅིག་མ་ལབ་ན་འགྱུར་བ་དེ་འདྲ་ཅིག་གི་ནང་ལོགས་དང་དུས་ཚོད་དེ་འདྲ་ཅིག་གི་ནང་ལོགས་ནས་ཨ་ནི་སྐད་ཅིག་མ་ལབ་ཡ་དེ་དེ་འདྲ་ཅིག་བཞག་གི་རེད་རོ། དེ་བྱེད་དུས་དེའི་ནང་ལོགས་ལ་ད་འགྱུར་བ་འགྲོ་དེ་ཡ་དེ་དཔེ་སྐད་ཅིག་མ་ཕྲ་མོ་དེ་འདྲ་ཅིག་བཞག་འགྲོ་གི་རེད། དེ་ཡང་ད་ཁོ་རྒྱུ་དང་རྐྱེན་ལ་ལྟོས་ནས་འགྱུར་བ་འགྲོ་གི་ཡོད་རེད་བ། རྒྱུ་དང་རྐྱེན་ལ་མ་ལྟོས་པར་འགྱུར་བ་འགྲོ་ཡ་ཅིག་ནང་པའི་གཞུང་ནང་ལོགས་ལ་ཁས་ལེན་གི་མ་རེད་བ། དེ་འགྱུར་བ་ཡག་པོ་འགྲོ་ན་རེད། འགྱུར་བ་སྡུག་ཅག་འགྲོ་ན་རེད། ཨ་ནི་རྒྱུ་དང་རྐྱེན་ལ་མ་ལྟོས་པར་འགྱུར་བ་འགྲོ་ཡ་ཅིག་རྩ་བ་ཉིད་ནས་ཁས་ལེན་གི་ཡོད་མ་རེད། དེ་སྐད་ཅིག་མ་ལབ་ན་དེ་འདྲའི་འགྲོ་ཅིག་ཡིན་ས་རེད། དེ་བྱེད་དུས་ད་རིན་ཆེན་ལགས་ཀྱིས་ཅིག་དྲི་བ་དང་ཡང་ཅིག་དེ་ག་རེ་རེད་ཟེར་དེ་འདྲ་ཡོད་པས། ཡང་མིན་ན་དེ་ས་ཅིག་ངས་བཤད་ཡ་དེ་སྣོན་པ་འགྲོ་དང་གསལ་བཤད་འགྲོ་དེ་འདྲ་ཡོད་པས། ལགས། རྒན་ལགས་དེ་ཅིག་སྤྱིར་བཏང་གི་ཅ་ལག་རིགས་དེ་ཚོ་ར་རྒན་ལགས་དེ་ཚོ་ཡང་མི་རྟག་པ་ཞིག་རེད་བ། རེད་རེད་རེད། དཔེར་ན་སྨྱུ་གུ་འདྲ་བོ་ཡིན་པ་ཡིན་ནའི་ད་ལྟ་ཡག་པོ་ཡིན་ནའི་རྗེས་ལ་ཡང་ཆག་སྲིད་པ། ཡང་ཁ་ཤས་ཡང་རྫོགས་རེད་རེད་རེད། ར་དེ་ཡང་མི་རྟག་པ་ཆགས་ཡོད་ར་རྒན་ལགས། རེད་རེད་རེད། ད་ག་རང་རེད། ལགས། ཨ་ནི་ད་འདི་རྒན་ལགས་འདི་ཅིག་ག་རེ་ཞུ་དགོས་བསམ་ཟེར་ན། ད་ད་ལྟ་ང་ཚོ་མི་རྟག་པ་ལ་དེ་སྐད་ཅིག་ལ་འགྱུར་བ་འགྲོ་གི་ཡོད་པ་དེ་ད་ང་ཚང་མ་ཤེས་ཚར་ར་རྒན་ལགས། ཧ་གོ་གི་ཡོད། རེད་རེད། ད་དེ་འདྲས་ཡིན་དུས་ཙམ་པ་ལ་ད་དེ་འདྲས་ཧ་གོ་འདུག་ད་གོ་བའི་སྐབས་སུ་ལ་ཨ་ནི་ག་ལེ་ར། ད་འོ་བཞིན་དུས་ཚོད་བཅས་འཕྲོ་བརླག་མ་བཏང་ནས་ད་སོ་སོ་གི་ག་ལབ་རེད། ད་ལྟ་ལོ་གཞོན་པ་དེ་ཚོ་མང་ཆེ་བ་ག་ལབ་རེད། དུག་ལོག་ཏོག་ཙམ་ཡག་རེ་ཡག་ཙམ་དང་ཕྱི་གི་རྣམ་པ་གཅིག་པུ་ལ་ཡང་དོ་སྣང་སྤྲད་བསྡད་མཁན་དེ་ཚོ་འདུག་རེད་རེད་རེད། དེ་ཚོ་ཅིག་ག་ལབ་རེད། དེ་ཚོ་ལ་ཡང་དོ་སྣང་ཞེ་དྲག་མ་སྤྲད་པ་བྱས། ད་ང་ཚོ་མི་རྟག་པ་ཡོད་རེད། ད་ད་ལྟ་སྐྱིད་པོ་ཡོད་ན་སང་ཉིན་ག་རེ་བྱུང་སྲིད་ཀྱི་རེད། འདི་ང་ཚོ་ཧ་གོ་ཡོད་མ་རེད། སྐད་ཅིག་ལ་འགྱུར་བ་འགྲོ་རེད། ད་འདི་ང་ཚོ་ཤེས་ཚར་བའི་རྗེས་ལ་ད་ང་ཚོ་གི་ད་ང་ཚོ་ཞེ་དྲག་ད་བྱིང་བ་ར་ཆོས་ལ་ཐོས་དེ་འདྲའི་ཁག་པོ་རེད་བསམ་གི། ཡིན་ན་ཡང་མི་གཞན་ལ་རོགས་པ་བྱེད་ཡ་འདྲ་བོ་དང་ཡང་མི་གཞན་ལ་ཕན་ཐོགས་ཡ་འདྲ་བོ་དང་ག་ལབ་ཆུང་ཙག་རིགས་བྱོས་ར་རྒན་ལགས། ད་ལྟ་ རེད་རེད་རེད། སློང་མོ་བ་དེ་ཚོ་ལ་ད་ཁ་ལག་མེད་ནས་བསྡད་མཁན་འདྲ་བོ་དང་དུག་ལོག་མེད་ནས་བསྡད་མཁན་འདྲ་བོ་དང་དེ་ཚོ་ལ་ད་ང་ཚོ་གིས་ཆུང་ཙག་རིགས་བྱེད་ཐུབ་ན། ད་འདི་ག་ལབ་རེད། མི་གཞན་ལ་རོགས་པ་བྱེད་དགོས་ར། འདི་བྱེད་ཐུབ་ན་རྒན་ལགས་ཀྱིས་ག་ལབ་རེད། འདི་ཡག་པོ་རེད་འགྲོ་བསམ་གྱི་འདུག་དེ་100%ནས་རེད། ད་ག་རང་ད་ག་རང་རེད་བ། ལའོ། ང་ཚོ་དེ་ད་ལྟ་འདི་ནང་ལོགས་རྩ་བ་ནང་ལོགས་ལ་ལུས་ཀྱི་མགྲོན་ཁང་རྣམ་ཤེས་མགྲོན་པོའི་བུ་ལབ་འོང་དུས་ང་ཚོ་ལུས་དེ་ད་གིན་རིན་ཆེན་གྱིས་གསུངས་པ་ནང་བཞིན་གྱི་ཡ་ནི་དེ་ང་ཚོ་ཕྱི་ལོགས་ཀྱི་ལུས་དང་ཁྲ་ཁྲ་ཟིང་ཟིང་གི་རྒྱན་ཆ་དང་ཨ་ནི་འདི་ཚོ་ལ་དཔེ་དོ་སྣང་ཆེན་པོ་སྤྲད་ནས་དབྱིངས་ཆེན་པོ་ཅིག་དེ་ན་མ་བསྡད་ན་རེད་བ། ཨ་ནི་ལུས་དེ་ང་རང་ཚོ་གཙོ་བོ་ཨ་ནི་ལོ་རེ་རེ་ལོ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 ་རེ་འགྱུར་བ་འགྲོ་ནས་རེད་བ། ཨ་ནི་གདོང་ལ་གཉེར་མ་ཆགས་ཡ། མགོ་ལ་སྐྲ་འཚེར་ཡ། ཁ་ནས་སོ་བུད་ཡ། ཨ་ནི་གུག་གུག་ཆགས་ཡ། དེ་འདྲ་ཅིག་ལུས་དེ་ག་ཚོད་ཅིག་སོ་སོའི་ལུས་དེ་ག་ཚོད་ཅིག་བྱས་པ་ཡིན་པས་ན་ཡང་གསེར་དང་དངུལ་ནང་ལོགས་ལ་གཡོགས་བཞག་པ་ཡིན་པས་ན་ཁོ་འགྱུར་བ་འགྲོ་བཞག་ཡོད་བ། དེ་ལ་ཞེ་པོ་ཞེ་པོ་བཀག་བཞག་ཡོད་ད་དེ་གི་ཡོད་མ་རེད། ཨ་ནི་དེ་ལ་གཡོགས་པ་ལ་བརྟེན་ནས་ཅིག་ཡང་བདེ་སྐྱིད་ཞེ་པོ་ཅིག་ཐོབ་ཀྱི་ཡོད་ན་ཡང་དེ་རེད་དེ། དེ་ན་འོ་དེ་བདེ་སྐྱིད་དེ་ཕལ་ཆེར་ད་ང་མང་ཡ་ཡོད་རེད་བསམ་གྱི་འདུག་བ། གང་ཡིན་ཟེར་ན་ཅིག་མི་གི་སྤྱི་ཚོགས་ཅིག་ནང་འགྲོ་བ་ཡིན་ན་དངོས་གནས་ཅིག་རྩ་ཆེ་བའི་ཅ་ལག་མང་པོ་ཅིག་གཟུགས་པོ་སྒང་ལ་གཡོགས་བཞག་ན་དེ་ཚོ་འཕྲོག་འགྲོ་ན་སྐྱེས་འགྲོ་ན་རེད་བ། ཨ་ནི་མི་གི་ཕྱག་ལས་བྱ་ཡོང་གི་ཡོད་ན་ཡག་པོ་མཐོང་གི་ཡོད་ན་མེད་ན་བསམ་ནས་དོན་དག་གི་སེམས་ཀྱི་ནང་ལོགས་ལ་ཁོ་ཅིག་ཟང་ངེ་ཟིང་ངེ་ནས་རྣམ་རྟོག་མང་པོ་ཅིག་སྐྱེས་ནས་རེད་བ། སེམས་ཁྲལ་དོན་མེད་སེམས་ཁྲལ་མང་པོ་ཅིག་སྐྱེས་ནས་འདུག་ཅེས་ཡོང་དེ་འདོད་ན་ལ། ཨ་ནི་ཞེ་པོ་ཞེ་པོ་རིན་ཐང་ཟེར་མཁན་ཡོད་མ་རེད། ཡང་ཅིག་ང་ཚོས་དེ་ལ་བསམ་བློ་གཏོང་དགོས་མ་རེད་ལབ་ཀྱི་ཡོད་མ་རེད། དེ་ཅིག་འཕྲོད་བསྟེན་དང་སོ་སོ་གི་གཟུགས་པོ་དང་དེ་ཚོ་ལ་རན་པ་ཅིག་དང་འཚམ་པ་ཅིག་ལ་ནི་གང་དགོས་དེ་གལ་ཆེན་པོ་ཅིག་ཆགས་བསྡད་འདུག་ཨ། ནའོ། འོ་དེ་ཅིག་རེད། ཨ་ནི་རེད་རེད། ད་ལོ་གཞོན་པ་མང་པོ་ཅིག་གིས་དེ་འདྲའི་བསམ་བློ་གཏོང་མ་ཐུབ་ཡ་དེ་གཙོ་བོ་དེ་འདི་ཡིན་ས་རེད། ད་ནང་ཆོས་གཞུང་ནས་བསམ་སོང་ན་རྟག་འཛིན་ལབ་ཡ་ཅིག་རེད་བ། རྟག་འཛིན། ནའོ། རྟག་པའི་ལྡོག་ཕྱོགས་རྟག་འཛིན་ལབ་ཡ་ཅིག་རེད་བ། རྟག་འཛིན་དེ་དཔེ་ཤུགས་ཆེ་དྲགས་ནས་རེད་བ། ཅིག་སང་ཉིན་གནངས་ཉིན་ལོ་མང་པོ་དེ་འདྲ་ཅིག་ལ་བསྡད་ཀྱི་རེད་བསམ་བསམ་གྱི་ཅིག་འཆི་བ་མི་རྟག་པ་དང་དེ་འདྲའི་གི་བསམ་བློ་དེ་ཁྱོན་ནས་མ་སླེབས་པ་བྱས་ནས་རེད་བ། དེ་བྱས་ཡོང་དུས་ཨ་ནི་ཅིག་གྲ་སྒྲིག་དེ་མ་སོང་ན། བྱེད་ཡས་ཀྱི་བསམ་བློ་དེ་འཁོར་གྱི་ཡོད་མ་རེད་བ། འོ་དེ་མ་འཁོར་འོང་དུས་ད་ཕྱི་ལོགས་ཀྱི་ཁྲ་ཁྲ་ཟིང་ཟིང་དེ་ལ་ཨ་ནི་དཔེ་ཤུགས་ཆེན་པོ་བསམ་བློ་འཁོར་འགྲོ་ཡོད་ཡིན་པ་རེད། འོ་གནས་སྟངས་དེ་འདྲ་ཅིག་མ་འགྲོ་ཟེར་བ། དེ་ན་ད་གཙོ་བོ་དེ་ང་ཚོ་ནང་སེམས་དེ། ང་ཚོའི་གི་སྤྱི་ཚོགས་ནང་ལ་དངོས་ཡོད་གནས་ཚུལ་ནི་དཔེ་ཕྱི་ལོགས་ཁྲ་ཁྲ་ཟིང་ཟིང་གི་གཡོག་བཞག་པ་ལ་སེམས་པ་མི་བྱེད་མཁན་མི་མང་པོ་ཡོད་རེད་བ། ལའོ། ཡང་ཕྱི་ལོགས་ལ་དུག་ལོག་དཔེ་དེ་རེད་སོང་ཆུ་དུག་ལོག་སྐྱོ་བོ་དེ་འདྲ་གོན་སོང་ཡིན་ན་ཡང་ཡང་མེད་པའི་སེམས་པ་སྐྱིད་པོ་གུ་ཡངས་པོ་རེད་བ། སོ་སོ་གང་ཡོད་པ་དེ་བེད་སྤྱོད་ཏག་ཏག་དང་སེམས་པ་སྐྱིད་པོ་འགྲོ་གི་དེ་འདྲ་དེ་བྱེད་དུས་ང་རང་ཚོ་གཙོ་བོ་དེ་སེམས་རེད་འདུག་སྟེ། བསམ་བློ་གཏོང་སྟངས་དེ་གལ་ཆེ་བ་རེད་འདུག། རེད་ཤག་ལ་ད་རང་། དེ་དེ་འདྲའི་འདྲ་བོ་ཅིག་རེད་འདུག་བ། དེ་ནས་རིན་ཆེན་ལགས་ད་ལྟ་ཚེ་འདི་བློས་གཏོང་ལབ་ཡིན་འདུག་བ། དེ་ནང་ལོགས་ལ། ལའོ། ཚེ་འདི་བློས་གཏོང་ལབ་དུས་དེ་ན་ག་འདྲ་འདྲ་ཅིག་གོ་བ་ལེན་ཁྱེད་རང་། ཚེ་ལབ་ན་ང་ཚོ་གི་མི་གི་ཚེ་འདི་ལབ་ཡོད་ར། ཚེ་རྫོགས་སོང་ཚེ་ལབ་ཡོད་ར། ཚེ་འདི་ལབ་ར། རེད་རེད་རེད་རེད། ཚེ་འདི་བློས་གཏོང་བ། ད་ཉི་མ་གཅིག་ང་ཚོ་ཤི་འགྲོ་ར་ཡིན་ལ། རེད་བ་རེད་བ་རེད་བ། ལའོ། བྱས་ཙང་། ད་ག་ལབ་རེད། ད་ངེད་ཀྱི་གོ་བ་ལེན་སྟངས་རེད་ད་གི་ལ། ད་ཤི་འགྲོ་བ་འདི་ག་ལབ་རེད། སོ་སོ་གི་ཁས་ལེན། ཁས་ལེན་ལབ་རེད། ག་འདྲ་ལབ་རེད། ངོས་ལེན་བྱེད་པའི་ཐོག་ནས་ཁས་ལེན་པའི་སྟེང་ནས། ངོས་ལེན་བྱེད་པའི་ཐོག་ནས་ཨ་ནི་ག་ལབ་རེད། བློས་བཏང་དགོས། ག་ལབ་ཤི་འགྲོ་གི་རེད་ལབ་ཀྱི་ཡོད་རེད་ད། གི་ལ་འདི་འགྲེལ་བཤད་ཡག་པོ་ཞིག་རྒྱབ་ཐུབ་མ་སོང་། ཚེ་འདི་བློས་བཏང་། དེར་ད་ག་རང་རེད། ད་རང་རང་གི་ལ། མི་མང་པོ་ཅིག་གིས་ད་ཁོ་ཤི་འགྲོ་གི་ཡོད་པ་ད་ཅིག་དེ་འདྲའི་དེ། རྩ་བའི་མ་ཤི་ཡ་ལ་ཡེ་དེ་ཡོད་མ་རེད། ཡིན་ན་དྲན་གྱི་ཡོད་མ་རེད་བ། རེད་བ། དེ་ལ་བསམ་བློ་ཞེ་དྲག་གཏོང་གི་ཡོད་མ་རེད་བ། དེ་ཅིག་དེ་ན་ལ་དེར་བསམ་བློ་མ་གཏོང་འོང་དུས་སོ་སོ་གི་ཅིག་སོ་སོ་དཔེ་རྩ་ཆེན་པོ་ཟིན་ཡས་ཅིག་ཡོད་རེད་བ། ལའོ། སོ་སོ་དཔེ་རྩ་ཆེན་པོ་ཟིན་ཡས་ཅིག་ཡོད་རེད། སོ་སོ་ལ་གནས་སྐབས་གྱོང་ཅིག་རག་པ་ཡིན་ན་རྩ་བ་ཉིད་ནས་ཁེ་ཡ་མེད། ང་གྱོང་ཁེ་ཡ་མེད། བསམ་ཡས་དེ་དཔེ་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད་བ། ལའོ། དེ་ནས་མི་གཞན་པ་ཅིག་ལ་སོ་སོ་གི་ག་ཚད་དཀའ་ལས་ཅིག་བཏབ་ནས་ཏོག་ཙམ་ཅིག་དཀའ་ངལ་ཅིག་མྱོང་བ་ཡིན་ན་ཡང་མི་གཞན་པ་མང་པོ་ཅིག་ལ་ཕན་ཐོགས་ཡོད་པ་ཡིན་ན། ཡིན་ན་ཡང་ཁ་ཤས་ཀྱིས་ཨ་ནི་དེ་རྩ་བ་ཉིད་བྱེད་དགོས་མ། ང་ཁོང་ཚོ་ཆེད་དུ་ག་རེ་བྱེད་བྱེད་དགོས་རེད་རེད་བ། ཨ་ནི་དཀའ་ལས་ག་རེ་བྱེད་མྱོང་དགོས། དཀའ་ལས་ག་རེ་བྱེད་རྒྱག་དགོས་རེད་བསམ་བསམ་བློ་དེ་འདྲ་གཏོང་དགོས་རེད་བ། ད་ཚེ་འདི་བློས་གཏོང་ལབ་དུས་ན་ལ། ཨ་ནི་ང་དཀའ་ལས་ག་ཚོད་ཁག་ན་རེད། མྱོང་ན་རེད། རེད་བ། ཨ་ནི་མི་གཞན་པ་དེ་ཚོ་ལ་ཕན་ཅིག་ཐོགས་པ་ཡིན་ན་རེད་བ། ཨ་ནི་དེ་ངས་ཀྱི་ཁོང་ཚོ་ལ་ཕན་ཐོགས་པ་ཡིན་ན་འགྲིག་གི་འདུག་བསམ་བསམ་བསམ་བློ་གཅིག་བྱེད། གཉིས་པ་དེ་ལ་ཨ་ནི་ཚེ་འདི་གི་ཅིག་ལ་སོ་སོ་ཞིབ་རྒྱུ་ནོར་ལོངས་སྤྱོད་དང་ཅིག་རྒྱན་ཆ་དང་ད་ང་གཉིས་ད་གིན་གོང་ནས་ཞུས་པ་ནང་བཞིན་གྱི་དེ་ཚོ་ལ་དཔེ་ཤ་ཞེན་འདྲ་མ་སོང་ན་དེ་ལ་དེ་འདོད་ཆགས་ཤུགས་ཆེན་པོ་སྐྱེས་ནས་དེ་སྒང་ལ་འབད་བརྩོན་བྱེད་བསྡད་ཆོག་དེ་འདྲ་བྱས་ཡོད་མ་རེད། ཚེ་འདི་ནི་ག་དུས་ཡིན་ན་ཁོ་ད་བཞག་ནས་འགྲོ་ཡ་རེད། ཡིན་པ་སོང་ཙང་ཨ་ནི་དེའི་སྐབས་སུ་ཁུར་ཡ་དེ་རྣམ་ཤེས་དེ་མགྲོན་པོ་ཡིན་ན་མགྲོན་ཁང་ནང་དུ་བུད་ནས་འགྲོ་བ་ནང་བཞིན་གྱི་མགྲོན་པོ་དང་རྣམ་ཤེས་གཉིས་འདྲ་བོ་ཡིན་པ་སོང་ཙང་ཨ་ནི་ལུས་འདི་བཞག་ནས་རྣམ་ཤེས་དེ་འགྲོ་དགོས་པ་ཡིན་ཙང་ནང་བསམ་བློ་གི་སྟེང་ནས་རེད་བ། ཨ་ནི་སེམས་པ་བཟང་པོ་དང་བྱམས་སྙིང་རྗེ་ཟེར་ཡ་དེ་ཅིག་བྱེད་མ་ཐུབ་ན་ད་ང་ཅིག་མི་ཚེ་དེ་ལ་རྒྱུ་དཔལ་འབྱོར་དང་ཅིག་ལོངས་སྤྱོད་དང་དེ་ཚོ་ད་ཞེ་པོ་གལ་ཆེན་པོ་ཟེར་མཁན་མ་རེད་བསམ་ཡ་ཅིག་རེད་བ། འོ་དེ་ཚོ་ཞེ་དྲག་རྩ་ཆེན་པོ་མ་བརྩིས་བློས་གཏོང་ཡ་དེ་འདྲ་ལ་ད་ཚེ་འདི་བློས་གཏོང་རེད་བ། ལའོ། ལགས་སོ། ད་ག་རང་རེད་ཤག། ལའོ། ད་རྒན་ལགས་ལ་དྲི་བ་ཅིག། ད་རྒན་ལགས་ཀྱིས་ད་ང་ཚོ་གི་ཚེ་འདི་མི་རྟག་པ་ཡིན་པ་ཞིག་རྒན་ལགས་ཀྱིས་བཤད་ཡོད་ར་རྒན་ལགས། རེད་རེད་རེད། ད་རྒན་ལགས་འདི་བཤད་དུས་སྐབས་ལ་ཨ་ནི་རྒན་ལགས་ཀྱིས་ད་ལྟ་ག་འདྲའི་འགྲོ་ཞིག་ཡོད། ཡང་ན་རྒན་ལགས་ཀྱིས་ཆོས་དེ་ཚོ་ཐོས་ཡང་བསམ་སྒོམ་དེ་འདྲ་བྱེད་ཀྱི་ཡོད་ན་རྒན་ལགས། ད་དེ་དྲི་བ་དེ་རིན་ཆེན་ལགས་དཔེ་གནད་འགག་རེད་ཤག་རེད་བ། ལའོ། ད་ང་འདྲ་བོ་ཡིན་པས་ན་ཅིག་ད་ཉི་མ་རེ་རེ་བཞིན་དུ་ཚང་མ་ཅིག་རྟག་པར་བསམ་ཐུབ་ཀྱི་འདུག་སྒོམ་ཐུབ་ཀྱི་འདུག་ཟེར་ན་རྫུན་རེད་བ། ཡིན་ན་ཡང་ང་ཅིག་ཞེ་པོའི་འདོད་རྔམ་ཆེན་པོ་དང་དེ་འདྲ་བྱེད་ཀྱི་མེད་རེད་བ། ལའོ། ཨ་ནི་སོ་སོ་གི་ག་རེ་དྲན་གྱི་འདུག་ལབ་ན། གཙོ་ཆེ་ཤོས་དེ་ད་ང་ཚོ་ནང་པའི་གཞུང་ལུགས་ལ་སློབ་སྦྱོང་བྱེད་མཁན་མི་གཅིག་རེད། ནང་པ་གཅིག་རེད། གཉིས་པ་དེ་ལ་ནི་མི་རྟག་པ་ལབ་ཡ་དང་སྐྱེ་བ་སྔ་ཕྱི་ལབ་ཡ་དང་ཏན་ཏན་ང་ཚོ་ཁས་ལེན་མཁན་གྱི་མི་ཞིག་རེད། འདི་བྱེད་དུས། ཨ་ནི་སྐྱེ་བ་སྔ་ཕྱི་ཟེར་དེ་ཁས་ལེན་ཚར་བའི་རྗེས་ལ། ཨ་ནི་ང་ཚོ་གི་མདུན་ལ་ཡོད་དེ་མི་མང་པོ་ཅིག་གྲོངས་འགྲོ་གི་ཡོད་པ་ང་ཚོ་མཐོང་ཐུབ་ཀྱི་ཡོད་རེད། གྲོངས་འགྲོ་དུས་ཨ་ནི་ཁོང་ཚོ་གི་ཕུང་པོ་དེ་ད་ག་རང་མར་སྐྱེ་བ་ཕྱི་མ་འགྲོ་གི་མེད་པ་དེ་ང་ཚོས་མཐོང་གི་ཡོད་རེད། ཕུང་པོ་དེ་དེ་ལ་མེ་ལ་སྲེག་དགོས་ན་རེད། ཁྱི་ལུད་དགོས་ན་རེད། བྱ་ལ་སྤྲད་དགོས་ན་རེད། གང་ལྟར་ཕུང་པོ་དེ་དེ་ལ་ལྷག་བསྡད་པ་ང་ཚོ་མིག་གིས་མངོན་སུམ་དུ་མཐོང་གི་ཡོད་རེད། ད་འགྲོ་ཡ་དེ་རྣམ་ཤེས་ཡིན་པ་དེ། སྐྱེ་བ་ཕྱི་མ་ཅིག་ཡོད་སོང་བས་ན་རེད་པ། ད་ང་ཚོ་ཕུང་པོ་དེ་ནི་འགྲོ་གི་མེད་པ་ང་ཚོ་ཏག་ཏག་མིག་གིས་མཐོང་བསྡད་ཀྱི་ཡོད་རེད། ཧ་གོ་གི་ཡོད་རེད། ད་འགྲོ་ཡ་དེ་རྣམ་ཤེས་རང་རེད་པ། དེ་ཅིག་དེ་ན་ལ་ནི་ག་དུས་ཡིན་ན་ཅིག་ག་ཚོད་ར། ཅིག་སོ་སོ་གཟུགས་པོ་རེད། ཅིག་དེ་ཚོ་ལ་ཞེ་པོ་ཞེ་པོ་ཅིག་འཕྲོད་བསྟེན་མེད་པ་གི་ལས་ཀ་དེ་འདྲ་དེ་ཅིག་མེད་དེ། ཡང་ཞེ་པོ་རྩ་ཆེན་པོ་གི་ཅིག་རྒྱན་ཆ་དང་ཅིག་ཙ་རི་ཙ་རི་དང་དེ་འདྲ་གལ་ཆེན་པོ་གལ་བརྩི་གི་མེད་རེད་པ། ཡིན་ན་ཡང་སེམས་ཀྱི་སྟེང་ནས་ཨ་ནི་ག་དུས་ཡིན་ན་བསམ་བློ་གཏོང་སྟངས་དེ། ཅིག་མི་ལ་ཕན་མ་ཐོགས་ན་གནོད་མི་བྱེད་བསམ་ཡ་ད། ཨ་ནི་སེམས་ཅན་སྐྱོ་བོ་དེ་འདྲ་མཐོང་བ་དེ་དངོས་གནས་དྲང་གནས་གལ་ཆེ། སྐབས་རེ་འགའ་རེ་བྱམས་པ་དང་སྙིང་རྗེ་ལ་ཡང་དེ་ཤུགས་ཆེན་པོ་འདྲ་ཅིག་སླེབས་ཡ་ཅིག་རེད་པ། འོ་དེ་འདྲ་དེ་ཏན་ཏན་ཡོང་གི་འདུག་ཡང་རྒྱུན་ལྡན་གྱི་རྟག་པ་ཅིག་ང་ཚོ་དེ་ནང་ལོགས་ལ་བསམ་བློ་གཏོང་ཐུབ་འདུག་ལབ་ན་ཡང་རྫུན་མ་རེད་པ། འོ་དེ་འདྲའི་འདྲ་བོ་ཅིག་རེད་ཤག་ལགས་སོ་ལགས་སོ། འོ་རྒན་ལགས་ཐུགས་རྗེ་ཆེ། ད་འདི་ལ་ང་ཅིག་སྟོན་ཡ་ཡོད་རེད་པ། འོ་དེ་ཅིག་དང་མཉམ་དུ་ལྟ་དགོས་རེད་པ། ལགས་སོ། ཡ་དེ་ལ། ཡང་མི་རྟག་པ་སྐོར་ལ་ན་རེད། དེ་ལ་རྫ་དཔལ་སྤྲུལ་རིན་པོ་ཆེ་གི་གསུང་རྩ་ཆེན་པོ་ཅིག་འདུག་པ། ལགས། རྒན་རིན་ཆེན་ལགས་མཐོང་གི་འདུག་པས། ལགས་ལགས་མཐོང་གི་འདུག་གི་ལགས། ད་དེ་ལ་ག་རེ་གསུངས་འདུག་ལབ་ན་རྫ་དཔལ་སྤྲུལ་ནས། ཅི་ནས་རང་གི་སེམས་ལ་མི་ཕན་པའི། ཆོས་དེ་ཁ་ཆོས་ཡིན་གྱི་དོན་ཆོས་མིན། རང་གི་སེམས་ལ་ཁྱད་པར་མི་འདུག་ན། ལོ་བརྒྱ་མཚམས་སྒྲུབ་བྱས་ཀྱང་ངལ་བའི་རྒྱུ་གསུངས་པ་རེད་པ། དེ་ལ་ལྟོས། ང་ཚོ་ཆོས་བྱེད་ཆོས་སྒྲུབ་ལས་སྦྱོར་བ་དང་འཆི་བ་མི་རྟག་པ་བསམ་བློ་གཏོང་ན་རེད། ཆོས་དགེ་བ་སྒྲུབ་སྡིག་པ་སྤོང་ཡག་གི་ལས་ལ་འཇུག་པ་ཡིན་ན་རེད། ད་ག་འདྲ་འདྲ་བོ་ཅིག་བྱས་པ་ཡིན་པས་ན་རེད་པ། ཨ་ནི་གཙོ་ཆེ་ཤོས་དེ་ཁྱེད་རང་གི་བྱེད་ཡ་དེ། ཁྱེད་རང་གི་སེམས་ལ་ཕན་ཐོགས་ཀྱི་འདུག་ཕན་ཐོགས་ཀྱི་མི་འདུག་སེམས་པ་དེ་ཏོག་ཙམ་ཡར་འགྱུར་བ་འགྲོ་གི་འདུག་འགྱུར་བ་འགྲོ་གི་མི་འདུག་བསམ་བློ་གཏོང་དགོས་དེ་དཔེ་གལ་ཆེན་པོ་རེད་ཤག་གསུངས་འདུག་པ། དེ་ཅི་ནས་རང་གི་སེམས་ལ་མི་ཕན་པའི་ཆོས་དེ་ལ་རེད་པ། ཁྱོད་རང་གི་སེམས་ལ་མི་ཕན་པ་གང་ཞིག་ལ་ཁྱོད་རང་གི་ཆོས་ཅིག་བྱེད་བསྡད་ཀྱི་ཡོད་ན་རེད་པ། འོ་ཆོས་དེ་ག་རེ་རེད་ལབ་ན་ཁ་ཙམ་གྱི་ཆོས་རེད། ཁ་ཆོས་ཡིན་གྱི་དོན་ཆོས་མིན་གསུངས་འདུག་པ། ལ་དོན་ཁ་ཙམ་གྱི་ད་ཅིག་བྱེད་བསྡད་ཀྱི་རེད་པ། ང་ཚོ་དཔེར་ན་ཅིག་ཞོགས་པ་རྟག་པར་སྒྲོལ་མ་སྐྱོར་སྐྱབས་འགྲོ་སྐྱོར་ཅིག་སྐྱོར་སྡོད་ན། ཡིན་ནའང་སེམས་པ་ལ་འགྱུར་བ་རྩ་བ་ཉིད་ནས་འགྲོ་གི་མེད་ན་རེད་པ། སེམས་པ་ལ་ཅིག་སེམས་པ་ཡར་སོང་ཡ་བཟང་རུ་སོང་ཡ་སེམས་པ་ཏོག་ཙམ་ལྷོད་ལྷོད་ཆགས་ཡ་གུ་ཡངས་པོ་ཆགས་ཡ་མི་ལ་ཅིག་ཕན་སེམས་སྐྱེ་ཡ་དེ་འདྲའི་སེམས་པ་འགྱུར་བ་རྩ་བ་ཉིད་ནས་འགྲོ་གི་མེད་པས་ན། ཨ་ནི་ཆོས་དེ་ཁྱེད་རང་ལ་ལྟོས་ནས་ཁ་ཙམ་རེད་མ་གཏོགས་དེ་དོན་དག་དངོས་གནས་དོན་ལ་བབས་ཐུབ་ཀྱི་ཡོད་མ་རེད། ཆོས་དེ་ཁ་ཆོས་ཡིན་གྱི་དོན་ཆོས་མིན། རང་གི་སེམས་ལ་ཁྱད་པར་མི་འདུག་ན་ཟེར་བ། ད་ཆོས་དེ་ཁྱོད་རང་གིས་ག་ཚོད་བྱས་པ་ཡིན་པས་ན་ཁྱོད་རང་གི་སེམས་ལ་ཅིག་ཁྱད་པར་རྩ་བ་ཉིད་ནས་འགྲོ་གི་མེད་ན། ལོ་བརྒྱ་མཚམས་སྒྲུབ་བྱས་ཀྱང་ངལ་བའི་རྒྱུ། ད་ལྟ་ལོ་100་གི་རིང་ལ་ཨ་ནི་མཚམས་ལ་བསྡད་བསྙེན་སྒྲུབ་བྱས་བསྙེན་པ་བསགས་དེ་འདྲ་བྱས་པ་ཡིན་ན་ཡང་། ཡིན་ན་ཡང་། ངལ་བའི་རྒྱུ་ལ་དེ་ཁྱོད་རང་དཀའ་ལས་ཁག་རོགས་རེད་ཟེར་བ། དཀའ་ལས་ཁག་ཡ་མ་གཏོགས་ཞེ་པོ་གང་ཡང་ཡོད་མ་རེད། དེ་ལ་དུས་དེ་ནང་ལ་སྡོམ་དངོས་གནས་དེ་ཨ་ནི་ཆོས་མང་པོ་དང་ཉུང་ཉུང་དང་རེད་པ། ཨ་ནི་ཆེན་པོ་དང་ཆུང་ཆུང་དང་ག་འདྲ་ཅིག་བྱས་པ་ཡིན་པས་ན་ཡང་། གཙོ་བོ་ག་བ་ལ་འགྱུར་བ་འགྲོ་དགོས་རེད་ཟེར་སེམས་པ་ལ་འགྱུར་བ་འགྲོ་དགོས་སེམས་པ་ལ། རེད། སེམས་པ་ལ་ཕན་པ་ཅིག་དང་སེམས་པ་བཟང་རུ་འགྲོ་ཡ་ཡག་རུ་འགྲོ་ཡ་ལྷོད་རུ་འགྲོ་ཡ། མི་ལ་ཕན་སེམས་ཆེ་རུ་འགྲོ་ཡ་བྱམས་སྙིང་རྗེ་ཆེ་རུ་འགྲོ་ཡ་འོ་དེ་འདྲའི་ཅིག་ལ་ཕན་ཐོགས་ཡ་གི་ཁྱད་པར་ཅིག་འགྲོ་དགོས་མ་གཏོགས་དེ་འདྲའི་ཁྱད་པར་དུ་རྩ་བ་ཉིད་ནས་མ་འགྲོ་བར་གྲངས་ཀ་མ་འགྲོ་བ་ལ་གྲངས་ཀ་ག་ཚོད་མང་པོ་ག་ཚོད་བསགས་ག་ཚོད་མང་ག་ཚོད་ཕྱིན་ན་ཡང་དེ་ག་རེ་ཟེར་ན་སོ་སོ་དཀའ་ལས་ཁག་རོགས་རེད་མ་གཏོགས་ཕན་ཐོགས་ཡོད་མ་རེད་གསུངས་འདུག་བ། འོ་དེ་བྱས་དེ་ན་ལ་ཨ་ནི་དེ་ཚོ་ཡིན་ན་དཔེ་ཅིག་ག་རེ་ཟེར་ར་ད། སྡོམ་ཆེན་པོ་འདྲ་བོ་ཅིག་གནང་འདུག་བསམ་བསམ་འདྲ་ང་དེ་འདྲ་ཅིག་མཐོང་སོང་ཚོ་ཅི་ལ། ལགས་སོ་ལགས་སོ། ལགས་སོ་རྒན་ལགས། ཨ་ཡ། ཨ་ནི་ང་གཉིས་ཀྱིས་དེ་སྐོར་ལ་མི་སེར་གྲོས་བསྡུར་བྱས་ལྷག་མ་སོང་ལྷག་སོང་ཡ། ལྷག་མ་སོང་། ལགས་སོ། ཨ་ནི་ད་ག་རང་ཡིན་རེད་ཅི་ལ། ལགས་སོ་རྒན་ལགས་ཐུགས་རྗེ་གནང་། ལགས་སོ།